མ་ཎི་པ་ལི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། པ་ལེགས་དེ་མ་ཎི་པ་ལེགས་ཆུ་སྐམ་འདུག་ལ། ན་པིང་དེ། ཐང་རན་རེ་རེ་ཐང་། This Machu Picchu, guys. ན་ང་ཚོ་མང་མང་བྱོས་ད། This is our good to ཞེ་ན་ཡིན་པ་གནང་གོ། Hello, ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome or welcome back to my channel. ཚང་མ་ལ་མ་ཎི་པ་ལི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ད་ང་ཚོ་ད་ཡོད་རེད། ང་ཚོ་མོ་དེ་མ་ཎི་པ་ལི་ང་སྐོར་གྱི་རེད་ནོ། དེ་ངེད་ནང་ལ་པིང་ལ་ཉེ་བའི་རེད་ནོ། དེ་ཡོད་པ་ཡི་ལ་པིང་གི་ལས་སོ། ཨ་ནི་ཉིས་སྟོང་པོ་དེ་སུ་ཆི། Bye guys. See ya. Bye guys. This is མ་ཎི་པ་ལེགས་དེ། མ་ཎི་པ་ལེགས་ཆུ་སྐམ་འདུག་ལེ། ཉི་མ་ཡང་ཆུ་འདི་ན་མ་ལེགས་འོར་ཡོ། དེ་ད་ཆུ་ཤི་ན་སྐམ་འདུག་ད། Oh my god. ད་ང་མ་ཎི་པ་ལེགས་ལ་almost ཟླ་བ་གཉིས་ལེགས་ཡོད། ད་མ་ཆུ་ཤི་ན་སྐམ་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། མ་ཎི་པ་ལི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། This is མ་ཎི་པ་ལི། ཚང་མ་ལོ་མ་ཎི་པ་ལི་ཞོགས་པ་བདེ་ལེགས་དང་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ཨ་ནི་དེ་རིང་གཟའ་ཉི་མ་རེད། གཟའ་ཉི་མ་བརྙན་ཐུང་ཞིག་བཟོས་པ། ཁ་མ་ཏང་ཀེམ་ང་ལ་པིང་ཟེར། ཀེམ་ང་ལ་པིང་ཟེར་ས། ཨ་འདི་ཁ་ར། I don't know this, what is this? དེ་འདི་ར་ཞིག་འདུག་ཁ་ར། ཨ་འདི་ཁ་སི་པིན་དང་གོག་ཤུ་དང་ཨ་ནི་ཁ་ར་ཅང་ཡོད། ཨ་འདི་ལ་པིང་གཉིས་ཡོད། ལ་པིང་མང་པོ་དེ་ཁེ་ལེ་མ་སོ། ངའི་རོགས་པ་ཚོ་ཁ་ར་ན་ཁོ་རང་ཚོ་ལ་མང་པོ་ཁེ་ཡོད་ར། ཟས་ཡིན་ལ་པིང་ང་ནི་ཆེ་ཏའོ། ད་ལ་པིང་ཟས་ཡིན་ལ། ཨི་མོ་ཆེ་ལོ་ཏེ། Let's make ཀེམ་ང་ལ་པིང་། ལ་པིང་ཟ། ཨ་ནི་ལ་པིང་ཨ་སི་པིན་དེ། སི་པིན། This is ལ་པིང་སི་པིན། དེ་ལ་པིང་སི་པིན་ཁོང་ཚོ་ཡག་པོ་བཙུགས་འདུག Oh my god. འདི་གང་ཚ་ཡང་ངའི་རོགས་པ་ཁྱེར་ལས་སོ་མ་ཡིན། ཁ་ཡིན་འགྲོ་ཀྱི་འོས། ཁག་པོ་ཡོད་འདུག་ད། ཁ་ཆེ་ད། མང་པོ་བླུགས་རེད། འདི་ག་རེད། This is ཁ་རེད། ཁ་སང་འདི་ག་རེད། ད་དེ་རིང་ང་ད་རྒྱ་སང་། ཅང་ཡོད་ད་འདི་ག་རེད། གོག་ཆུ། མང་པོ་བླུགས་རེད། ང་མེད་ད། མང་པོ་བླུགས་རེད། ལ་ཕིང་གང་མི་མ་ཤི། ཝེ་ཨི་ཀམ་ལོས་ར། ང་མེད་ཁ་ཚ་ཚོད་ལོས་རྒྱ་སང་། ལ་ཕིང་ཞིག་བླུགས་ན་ཧ་མ་ཤི། You did it. དེ་ན་བླུགས་འགྲོ་ཞིག་ཏོ་ཞབས་ཞབས་ཟ་ད་ཧ་ལ། བུ་ད་འདི་མང་པོ་བླུགས་རེད། ཧ་མེད། མང་པོ་བླུགས་རེད། ཏིས་བླུགས་ཏིས་བླུགས། ཏིས། ཝའོ་མ་ཤིན་ཏོ་ལ་སི་པིན་ད་ད། ཁ་ཁ་ཅོག་ཅིག་ད་ཟེར་རེད་ད་སི་པིན། སི་པིན་ཅིག་ཟ་སི་མང་པོ་ཁ་ཅོག་གཉིས་བླུགས་ཟ། ཨ་ནི། Next. ཡིན་ཁྱེར་ར། ཡིན་ཁྱེར། ཡིན་ཁྱེར་ད། འདི་ལོ་འདི་ཞིམ་ཁ་རེ་འདི་རོ་ཁ་རེ། མ་མ་ཉི་མ་གུ་མོ་ཏི་ཏི་ན་གུ་མོ་ཏི་ར་ཉི་མ་ཞིམ་མོ་ཞིག་ག་པེ་དེ་པེ་གཙང་མ་རེད། བོ་ནང་ལུགས་ཟེར། བོ་ནང་ཟེར་ན་ཅི་ཀེན་པའི་རེད་ཟེར་མ་བོ་ནང་ལུགས་རོགས་དེ། ད་སོང་དེ་ལ་ཕིང་ཅི་མོ་ལ་ཕིང་ཟེར་རེད། ཁ་ཡི་ཐུ་མ་བེ་མ་སོང་ཟེར་རེད་ག་ཟེར། ལོ་སོ་དང་ནི་ནང་ང་ཅི་ཡོད་ལ། After long time, my last, my last. ཁྱེད་རང་མ་ཤེས། ཁྱེད་རང་མ་ཤེས། Bye bye. ལ་ཕིང་དེ། ལ་ཕིང་ཞིམ་ཆེ་འདུག་ཁྱེད་རང་མ་ཤེས། ལ་ཕིང་འོ་ནི་ཅིག་འོ་ནི་ཅིག་གི་ནང་པ་ཞིམ་པ་བསྟན་པ་ཨིན་དེ། ཨིན་དེ་རེད། ཕར་ཚུར་ཅིག་ལྟ་དུས་མེད། ད་མཐར་ཐུག་འདི་ལ་ཁྱེད་རང་མ་ཤེས་མེད། ཡར་མར་ཅིག་ལྟ་དུས་བར་སྣང་གི་ཀུན་ལ་ངའི་སེམས་པ་ཕིར་དུས་དྲན་པ་ནག་པོ་ལམ་ཁ་ཁ་ཚུར་གང་ནས་ཐོན་པའི་ངའི་ཉིན་མཚན། ཐང་རན་འདྲ་རེད་ད། ས་ཅིག་ས་ཅིག་ད་ས་ཅིག་ན་ལབ་ད། ས་ཅིག་ལབ་ད། ས་ཅིག་ང་ཤིང་མི་ལབ་ད། This is Machu Picchu, guys. Hello guys, ང་ཡོ་Machu Picchu ཡོ། Let me show the view of Machu Picchu ད་མ། ལོ་པོ་ནག་པོ་ནག་པོ་ཁེ་མ་ཏེ་ཆུ། འདི་Machu Picchu རེད། ངའི་next Machu Picchu རེད་སྟོན་ལ། Wow. This is Machu Picchu. 3, 2, 1. Hello guys, welcome or welcome to Ministers. Welcome or welcome back to my channel. ང་ཚོ་སྨན་ཁང་རེད། Now I'm going to Hometown Galleria to have breakfast. I want to eat ཁོ་ང་པན་ཀེག་ཟ་ནས་པན་ཀེག་ཟ་ལེན་པ། ཨ་ཚང་མ་ལོ་གོ་ནི་སོང་པ། Hello guys, welcome or welcome back to my channel. ཚང་མ་ལོ། ཨ་ནི་ཡང་ཞིག་ཡག་པོ་རེད་ན། ཨ་ནི་ད་ལྟ་ང་ཁ་རེ་ཁ་ཟ་འདོད་དེ། ཁ་ཟ་འདོད་ཡིན་ལ། མི་འགྲོ་ཁ་ཟ་འདོད་ཡིན་ལ་ཞིག་ད་ལིབ་གོ་རེད། ལེགས་སོ་ང་མི་འགྲོ་ས། སྒོ་ཕྱེ། འདི་མི་འགྲོ་ས། Push. ཆོས་རྒྱག་རོགས་ཟེར། What is women's department? འདི་གང་ཚང་འདི་སྨན་ཁང་འདི་སྨན་ཁང་འདི་ལྗང་བུ་ཞིག་དང་སྨན་ཁང་རེད། ཡུན་ནན་ཆུ་བོ་ཚང་མ་ལོ། Hello guys, ཚང་མ་ཡོད་ཡིན། འདུག་ཟེར་ཡང་པན་ཀེག་ཟ་ལེན་པ། པན་ཀེག་གི་ཁ་ཚུགས་ལ་ཞིབ་ཅིག་དང་སྐར་མ་35་ལ་last order རེད་འདུག་ཡོང་ནས་པན་ཀེག་ཟ་ལེན་ཡོད། I want to love love མི་འདུག་ཡོད། That's why I ordered ལ་ཉིན་གྱི་ཁ་ང་ཡིན་ན་ཡོད། Chicken grill sandwich ང་ཡིན་པ། ང་གཅིག་པུ་ཡིན་པ། མང་པོ་ཟ་མི་ཡོད། འདི་ས་སྨན་ཁང་འགྲོ་གི་ཡོད། ང་སྨན་ཁང་ཆུ་ཚོད་9་ཕྱེད་ཀ་ནས་8་ཕྱེད་ཀ་ཡིན་པ། ཡུན་ནན་གྱི་ཆུ་ཚོད་དེ་འདྲ་ཆུ་ཚོད། Now going it's ཁ་ཆུ་ཚོད་དེ་འདྲ་ཆུ་ཚོད་ཕྱེད་ཀ་འདི་ཡོད། ཆུ་ཚོད་ཕྱེད་ཀ་དང་པོ་ཕྱེད་ཀ་ཆུ་ཚོད་2་རེད། དང་པོ་ཕྱེད་ཀ་ནས་8་ཕྱེད་ཀ་སྨན་ཁང་ཡིན་པ། ང་ལ་ཅི་འདི་ཡོད། ཞོགས་ཀས་ལངས་པ་དང་ང་ཚོ་པན་ཀེག་ཞིམ་པོ་ཟ་གི་མི་རུ་ལས་ཀ་བྱེད་པ་པན་ཀེག་མི་རུ་ཡོད། Next Sunday ལས་ཀ་བྱེད་པ་ད་གཟའ་ལྷག་པ་ར་གཟའ་ཡི་དུས་ཉི་མ་ར། ལྷག་པ་བུ་པ་སངས་པད་མ་ཉི་མ་ནས་ཟ་ག་ལས་ཀ་བྱེད་ཡོད། ལོ་གསར་མ་འགྲོ་ངེས་ནང་ལ་པན་ཀེག་ཟ་ལས་ཡོད། ང་ཟ་རེ་ཞུ་དེ་ངའི་ཁ་ང་ཡོད་ན་ཡོད། Chicken grill sandwich ང་ཡིན་པ། ཞིམ་མདོག་ཁ་ཆེ། ང་གཅིག་པུ་ཡིན་པ་འོ་ཞིག་མང་པོ་ང་མེད་ཡོད། འདི་ངའི་ཟས་ཡིན་ལེ། མི་འགྲོ་སི་པུར་དེ་ཡང་འོ་ད་ད། ང་གཅིག་པུ་སོང་ཙང་མང་པོ་ང་མེད་ཟས་ཡིན་guys། དེ་ལ་ཉན་པོ་གནང་གོ། This is my breakfast actually. ཁ་ལག་ཅི་མེད་ང་ཡོད། ངས་ཅི་ཨར་ཏེ། ཆེ་བ་ན་ངས་ཅི་ཁྲིད་ལོ། ཟས་ཡིན་guys. Hello guys, nice to meet you. དུས་ཚོད་དེ་ལ་སྙིང་རྗེ་མེད་བུ་མོ། ད་ནས་བཟུང་སྐུ་གཟུགས་ཐུགས་ཆེ་ན། དུས་མགྱོགས་པོ་ཉི་མ་གཅིག་ཁྱེད་ཀྱི་པང་ལ་ཉལ་ཏེ་ནི་ཕལ་ཆེར་ཉི་ཤེས་དེ་ཙམ་པ་དྲན་མ་ཡོང་། ཇིམ་བྱས་འདུག། ཁྱེད་རང་དྲན། ངའི་བསྟན་འཛིན་ན་མཚམས་མཚམས་ཁྱེད་རང་དྲན། ངའི་བསྟན་འཛིན་ན་ཁྱེད་རང་དྲན། Tiramisu bro. ང་ལ་ཀོ་ཤི་ཅོ་རེད་ལོ། ཨ་ནི་ངའི་བི་ཌིའོ་ཚང་མ་སྟོན་རོགས། ལག་པ་ཞིག་ཅོ་ཡིན་ཐག། This is my clinical uniform, clinical scrub. Hello guys, ད་ང་ག་ལེ་ལེ་ན་ཡོད། ད་ང་ཌེལ་ཊ་བིཆ་ལ་ཡོད་དེ། ངའི་རྙིང་པ་དེ་ཅིབ་སི་ཟེར་ཏེ། དེ་དུས་ཀྱི་ང་ཅིབ་སི་ཡིན་ཡ། ཡ་མ་ཤི་ནི་ཁ་རེ་སན་ཚེ་དུས་ཉིན་མོ་དུས་ཡ། ངས་ཀུན་ཡོང་དུ་བ་ག་སན་སེཊ་དེ། ངེད་ལ་ཡོད་ན་ང་ཚོ་མང་མང་འདུག་ད་དེ་ནམ་ང་ཚོ་ཡོད་སན་སེཊ་དེ་ལཱ་སི་དེ། ཚེ་དབང་ནང་ཁྲིད་དེ། ངེད་གཉིས་པ། Guys, ཨ་ནི་ང་ཚོ་བ་ཅིག་ག་རེ་དེ་རིང་29་ལ་ང་ཚོ་ཅིག་ག་རེ་གོ་ཐུག་སྟོན་བ་ར་གཅིག་གཉིས་གསུམ་དེ། ང་ཚོ་ཅིག་གོ་ཐུག་དེ་རེད། ངས་ག་རེ་ཤིན་ར་མེན་with ག་རེ་དེ་སོ་སེཇ་དང་བུལ་སའི་ག་རེ་སན་སའི་ཨ་ནི་གཅིག་པ་རེད་ཀྱི། ཨ་འདི་ག་རེ་ང་ཚོ་ཅིག་ག་རེ་ཨལ་ཕ꯭ར་ཌོ་ག་རེ་ཅི་ཀིན་པ་སི་ཊ་རེད། ང་ཚོ་ཅིག་གོ་ཐུག་དེ་རེད། ཞེ་ལ་མཉམ་པོ་གནང་དགོས་ཟེར། ང་ཚོ་ཞིག་ལས་ག་རེ། This is our KV selection list. So, the ramen དང་ག་རེ་པ་སི་ཊ་ཟ་རེད། This is our གོ་ཐུག་ཞེ་ལ་མཉམ་པོ་གནང་དགོས། ཞིམ་མདོག་དེ། ངས་ཀྱི་ར་མེན། Let's do mukbang. Pasta. Sausage. འདི་ཁ་ཁྱོད་ཡོད་ཟེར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 ། རང་བཞིན་བྱས། ངས་ཨའུ་ཊི་ཕིཊ་དེ། ང་ཚོ་དྲན་ཡིན། ང་ཚོ་བིལ་ཟ་ཟ་སོ། ཤིང་ར་པ་ལམ་ཀེག་ཟ་ལེན་པེ་སི་ཟ་ཏེ་འོ། ཧ་ཙམ། ཀེ་ནི་ཤུ་དང་ཧ་སེང་། ཤིང་ཏོག་ནེར་དང་། ཧ་སེང་། གོང་ཆེན་པོར་དང་དེ། Love is always you need to, you know, box of happiness. ཀེག་དེ་ཞིམ་པོ་རེད་ད། ཆིས་ཀེག་སོ། ཆིས་ཀེག་ཁ་ཞིམ་པོ་རེད་ད། I think Belgium cheese cake ཞིམ་པོ་རེད། ཨ་ནི་གཞན་པ་ག་རེ། འདི་རེད་ད། ནང་ལོགས་ཀ་པིང་པིང་རེད། པིང་པིང་། ཊི་ར་མི་སུ་དེ། ཊི་ར་མི་སུ་གི། ཊི་ར་མི་སུ་བྷ་རའུ་ནི། དེ་ལ་མ་ཡོད་ཟེར་རེད་ད། སོ་རི་ག་ཅིག་ཡག་པོ་སྟོན་ར་མ་སོང་། འདི་ག་རེ་ལབ་ན་ཡོད། ཊི་ར་མི་སུ་ཀེག་ཞིག་ང་ཡིན་པ། This is ག་རེ་Belgium cheesecake. འདི་ཞིམ་པོ། My favorite cheesecake and this is my, we are trying this for the first time. ཊི་ར་མི་སུ་ག་རེ། ཊི་ར་མི་སུ་བུ་ཁི་རེད་ལ་ཞིག་འདུག་ཧ་མ་སོང་། ང་ཇི་ལྟར་ཆེན་པོ་ཡ། ཇི་ལྟར་ཆེན་པོ་དེ། ཁོ་ཡི་པི་དེ་ཧ་མ་སོང་ར་ག་ཡི་སི་ད། དང་དེ་ནས་སོ་ཅིག་ཅིག་ཏོག་མ་ཅི་དང་། ད་ལ་མ་ཀ་ལ་པིང་པིང་འདུག་པིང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 ་འདུག་ང་ལ་ཡིན་ད་ཟས་ཡིན་ཞེ་ད་ཉིན་མོ་ནང་གོ་ད་ང་ཚོའི་ཁ་འདི་དེ་ཌེ་ཟར་ཊི་རེད། ཌེ་ཟར་ཊི། དོང་ག་ཡིན་གོ་ཨར་ས་དེ་དོང་ག་ཡིན་ཧོང་ཅིག་ཏོ། Hello guys, ད་ད་ང་ཚོ་ག་རེ་ཆིས་ཀེག་རི་ཝིའུ་བསྟན་ཡོང་ཧོ། It is, give me one spoon. This is ག་རེ། The famous དོ་ག་རེ། འདི་ག་རེ་བེལ་ཇམ་ཆིས་ཀེག་ཡོ། ཟ་ཟ་ཟ་ཡོ། ངས་ཟ་ཟ་ཆ་ག་ཟ་ཟ་ཡོ། ད། ཨེ་བ་རེ། ཅུ་ནི་རྐང་བརྒྱད་དོ། རྐང་དགུ་དགུ། Sorry. Next is ཊི་ར་མི་སུ་བུ་ཁི་ལོ་སོ་ཚང་མ་སོ། I'm trying this for the very first time. Let me do rating. So rating sure now. Really, no, how much? I don't know why the price is very expensive. ཆིས་ཀེག་ནི་སྒོར་མོ་ག་ཚོད་རེད་ན། 190་རེད། འདི་ལ་ཧང་ཧང་གོང་ཚད་དེ། ཊི་ར་མི་སུ་ག་རེ་ཞིམ་པོ་ནི་ཞིམ་པོ་རེད་མི་འདུག་ནོར་མལ་དུ་ཧ་ལས་པ་ཞིམ་པོ་རེད་མི་འདུག་ཡ། སོ་ཡི་སོ་ཤེས་མེད། སོ་ཡི་འདི་ངས་ང་ཡང་བིས་ཀྱང་རེ་ཡུ་ཊུབ་ལེན་ནས་ཟེར། ད་ཁོ་ཡང་ཡང་ང་ག་རེ་མུག་པང་ག་རེ་ཀེག་རི་ཝིའུ་དེ་ཡང་ཡུ་ཊུབ་ལེན་མི་ལས་ཧ་མ་སོ། Bye guys. Hello, ཨ་ནི་ཚང་མ་ལོ། ཨ་ནི་ང་དེ་རིང་ང་བྱེད་འགྲོ། འདི་ག་རང་མཚམས་བཞག་ཡིན། Thank you all for watching till the end and see you in the next vlog. དེ་རིང་བི་ཌིའོ་དེ་ག་སྟོན་ན་ཡོ། ད་ང་སྨན་ཁང་ཡིན་པ་ཨི་ཝི་ནིང་ཌིའུ་ཊི་ད་ཞོགས་ཀའི་པར་གཅིག་ད་མདང་དགོང་ཁ་རེ་ཀེག་ཟ་ཐོན་རོགས་པ་ཡིན་འདུག་རེ་ཏི་ར་མི་སུ་བྷུ་རོ་ཀི་ད་ཁ་རེ་སྦེལ་ཇམ་ཅི་སིག་ཟེར་མོ་དེ་ཞིག་བི་ཌིའོ་དེ་བཟོས་ཡོང་དེ་བ་ལ་ཀམ་པན་བྱེད་ནི་བཟོས་ཡིན། ཀམ་པན་བྱེད་ནི་བསྡད་ཡིན། ཚང་མ་ལོ་thank you all for watching till now.